དེ་ཡང་ཕྱི་ལོ་1959ལོར་ལྷ་སར་ལྷ་ལྡན་སྨོན་ལམ་ཆེན་མོ་བཙུགས་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྷ་རམས་དམ་བཅའི་མཚན་གནས་བཞེས་པའི་མཛད་སྒོ་ལེགས་གྲུབ་བྱུང་བའི་མཚམས་སུ་གློ་བུར་དུ་རྒྱ་གཞུང་གིས་༸གོང་ས་མཆོག་ལ་རྒྱ་མིའི་དམག་སྒར་དུ་འཁྲབ་སྟོན་གྱི་གཟིགས་མོར་གདན་འདྲེན་ཞུས་པའི་དུས་སྐབས་དེར་རྣམ་ཀུན་དང་ཆིབས་ཞབས་ལྷན་རྒྱས་བཅར་མི་ཆོག་པ་མ་ཟད། ད་དུང་མཚོན་ཆ་མཉམ་འཁྱེར་མི་ཆོག་པ་སོགས་ཀྱི་ཆ་རྐྱེན་བཏོན་པ་དེར། བོད་གཞུང་མང་གཉིས་ལ་བློ་དོགས་ཆེན་པོ་བྱུང་བའི་དུས་སྐབས་དེར། སེར་སྨད་གྲྭ་ཚང་གི་དགེ་འདུན་པ་དགུང་ལོ་26ལ་ཕེབས་པ་ཟླ་བ་གྲགས་པ་ལགས་དང་། ཁོང་གི་རོགས་པ་བཞི་དང་མཉམ་དུ་ཕྱི་ལོ་1959ཟླ་བ་3 པའི་ཚེས་10ནས་20བར། ནོར་བུ་གླིང་ག་དང་བླངས་ཀྱིས་༸གོང་ས་མཆོག་གི་སྐུ་སྲུང་གི་ཞབས་ཞུ་བསྒྲུབས་གནང་ཡོད་ཅིང་། སྐབས་དེར་ཁོང་གིས་སྐུ་སྲུང་གི་ཞབས་ཞུ་བསྒྲུབ་རྒྱུའི་དགོངས་བཞེས་ཇི་ཡོད་སྐོར་གསུང་ཡ་ལ། རྒྱལ་བ་རིན་པོ་ཆེ་དེ་ནི་རྒྱ་མིས་གདན་འདྲེན་ཞུས་པ་ཡིན་ན་ད་ང་ཚོ་ནག་ཁུང་ནང་ཀྱང་ད་ས་རུབ་པ་ནང་བཞིན་ཆགས་པ་རེད། ད་ལྟ་པཎ་ཆེན་རིན་པོ་ཆེ་ཆིབས་གནང་བ་ནང་བཞིན་བྱས་ནས་ད་གོ་རྒྱུ་ཚོར་རྒྱུ་མེད་པ་ཅིག་ཆགས་ཟིན་ན་ད་དཔེ་གསར་པ་རེད་བསམ། ད་དེ་ནས་ག་རེ་ཡིན་ནའི་ད་རང་སྲོག་བློས་བཏང་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་བཅུག་གི་མེད། ད་མོ་ཊ་ཁྲིད་ཅིག་ཡོང་པ་ཡིན་ནའི་གདན་འདྲེན་ཞུ་བཅུག་གི་མེད་ཟེར་ནས་སོ་སོས་དཔེ་སེམས་ཐག་བཅད་ནས་ད་དངོས་གནས་དྲང་གནས་སོ་སོ་ཤི་ནའི་འགྱོད་པ་མེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་བཅུག་གི་མེད་ཟེར་བྱས། ཕྱི་ཟླ་3 པའི་ཏ་རིག་10ཉིན་ཀ་ང་ཚོ་ཟིང་འཁྲུག་བྱུང་བ་ཟིང་ཆ་བྱུང་བ་རེད། ད་མི་གི་ནང་སླེབས་ཚར་དུས་ཙ་ནས་ད་ང་ཚོ་ཅིག་གོ་ལག་ཆ་དགོས་ཀྱི་ཡོད་རེད། རྒྱ་མི་ལ་ཡ་ཅིག་འཛིང་དགོས་ཀྱི་ཡོད་ན་ལག་ཆ་དགོས་ཀྱི་ཡོད་རེད། ལག་ཆ་གནང་རོགས་གནང་ཟེར་ལོས་ཟེར་ཞུས་ནས་ལག་ཆ་མི་རེ་རེ་ལ་ཨིན་ཇི་ཁ་ཐུམ་པ་རེ་དང་ཨ་ནི་མདའ་40 40གསོལ་རས་གནང་སོང་། འོ་ད་དེ་འདྲས་བྱས་བསྡད་ནི་ད་དེ་ཨ་ནི་ཅིག་གི་སླེབས་དང་ལམ་སང་རྒྱབ་ཤེས་ཀྱི་ཡོད་མ་རེད། རྒྱབ་སྟངས་ཅིག་ད་དེ་ཚོ་ཨ་ནི་མི་ད་ལྟ་སྐུ་སྲུང་དམག་སྒར་ཡིན་ན་གྲབས་རྒྱབ་དམག་མི་ཡིན་ན་ཁོ་རང་གསུམ་ཕེབས་བྱས་ནས་ང་ཚོ་ལ་ཡ་སློབ་སྦྱོང་དེ་འདྲས་སྤྲད་སོང་། ནོར་བུ་གླིང་གའི་ནང་ཏ་རིག་10ནས་20བར་དུ་ལ་ཡ་ནམ་ཉིན་མཚན་མེད་ལ་ཡ་རྒྱལ་སྒོ་སྲུང་བྱ་བྱས་ནས་བསྡད་ཡ་རེད། རྒྱལ་སྒོ་ད་ཕྱི་མ་དང་ནང་མ་བྱས་གཉིས་ཡོད་རེད། སྟོབས་ཚང་འདི་གི་འགྲོ་རེས་འགྲོ་རེས་བྱས་ནས་གོང་མ་གཅིག་ཕྱི་ལོགས་ལ་ཕྱིན། གོང་མ་གཅིག་ནང་ལོགས་ལ་བསྡད། དེ་ཤོད་རུང་གི་ནོར་བུ་གླིང་གའི་རྒྱལ་སྒོའི་ནང་ལོགས་ལ་ཡ་ལས་ཁྲི་བཟོས། ཨ་ནི་ང་ཚོ་འཛིང་རགས་ཤིག་ད་རྒྱབ་བྱས་བསྡད་ཡ་ད། ཏ་རིག་17དགོང་དག་སྐྱབས་མགོན་རིན་པོ་ཆེ་ཕྱི་ཁ་འདུག་གོ། བྱས་ཙང་དེའི་ཆ་ནི་ནང་ལོགས་ཡོད་པ་དེ་གས་དེ་བུ་ཕྱི་ལོགས་འགྲོ་ས་ཡོད་མ་རེད། ཕྱི་ལོགས་མོ་གྲོང་པ་གཡས་གཡོན་སོ་སོའི་ཕར་ཚུར་འགྲོ་ཆོག་གོ་མ་རེད། ཧར་ཁ་བྱས་པ་ཡིན་ན་ལམ་སང་སྐོར་ཡང་ཡོང་གི་རེད། སྐོར་ཡང་ཐོབ་རྒྱག་གོ་རྒྱག་ཡོང་གི་རེད། ཨ་ནི་ག་པར་ཡོང་གི་ཡོད། ག་པར་ཐུག་གི་ཡོད་མེད། སུ་ཟིང་གི་ཡོད་ཧ་གོ་ཡ་ཡོད་མ་རེད། འགྲོ་ཆོག་མ་རེད། ཁྱབ་བསྒྲགས་ནན་པོ་ཞེ་པོ་ཅིག་གནང་སོང་། བྱས་ཙང་ད་སོ་སོ་རང་འགུལ་བྱས་བསྡད་ཡ་རེད། ད་ག་པར་ལས་སོ་སོའི་དུས་རྒྱུན་སྲུང་བྱ་ག་པར་ཡིན་ནའི་ས་ཆ་དེ་ལ་འགྲོ་ཆོག་གི་ཡོད་མ་རེད། དཔེ་ནང་ལོགས་འཛུལ་བསྡད་ཡ་རེད། ཟླ་བ་གྲགས་པ་ལགས་ཀྱིས་མུ་མཐུད་གསུང་ཡ་ལ། ཟླ་བ་3 པའི་ཚེས་20ཉིན་གོང་ས་མཆོག་རྒྱ་གར་ལ་ཉེན་གཡོལ་དུ་ཕེབས་པའི་གནས་ཚུལ་ཤེས་རྟོགས་བྱུང་བའི་ཉིན་མོ་དེར་རྒྱ་མིས་ནོར་བུ་གླིང་གར་དམག་རྒྱག་འགོ་ཚུགས་ཏེ། བོད་མི་ཁྱོན་ཆེན་དམར་གསོད་བཏང་ཡོད་ན་ཡང་། གོང་ས་མཆོག་རྒྱ་གར་ལ་གདན་འདྲེན་ཞུ་རྒྱུ་བྱུང་བར་དགའ་སྤོབས་ཆེན་པོ་བྱུང་ཡོད་སྐོར་གསུངས་གནང་བྱུང་། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་པ་རེད། གདན་འདྲེན་ཞུ་ཐུབ་པ་རེད། དངོས་གནས་དྲང་གནས་རྒྱ་གར་ལ་ཡ་ཆིབས་གནང་ཐུབ་པ་རེད། སོ་སོ་ཤི་ཡོད་མ་རེད། ཨ་ཙི་ད་འགྲིག་སོང་བསམ། ད་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་གདན་འདྲེན་ཞུ་ཐུབ་པ་དེ་ད་ང་རང་མ་ཤི་བ་བྱས་ད་དེ་འདྲའི་སྐལ་བ་བཟང་པོ་བྱུང་སོང་བསམ། ཨ་ནི་གཞི་ནས་སེམས་པ་ནང་ལ་ངེས་འབྱུང་སླེབས་ད་ལ་ལ་འོང་ལ། ད་རང་སྲོག་བློས་བཏང་བའི་བཏང་པ་དེ་སངས་རྒྱས་ཁོང་གི་སྐུ་ཚེ་གང་ཚུར་སྐུ་ངལ་ཐོག་ལ་ཡང་བཏང་ང་ཡིན་གོ་ཆོད་སོང་བསམ་པ། ཨ་ནི་སེམས་པའི་ནང་ལ་དགའ་ཚོར་ཞིག་ལས་ཞེད་སྣང་ཞིག་ད་མི་འདུག་ད། གྲགས་པ་ལགས་ད་ལྟ་འདུ་ཕྱིར་དྲན་གནང་བ་ཡིན་ན་སྐབས་དེ་དུས་ག་འདྲ་ག་འདྲ་བྱུང་དགོངས་ཀྱི་འདུག་ད་དེ་བོད་ནང་དུས་འགྱུར་བྱུང་། རྒྱ་མིས་དམག་བརྒྱབ། བོད་བཙན་བཟུང་བྱས་པའི་སྐབས་ལ་འདུ་ད་ལྟ་ཕྱིར་བལྟས་ཤིག་གཟིགས་པ་ཡིན་ན་ག་འདྲ་འདྲ་བྱུང་དགོངས་ཀྱི་འདུག་ཨོ་ད་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཐུབ་པ་དེ་ད་ག་རང་འགྲིག་སོང་བསམ། བསམ་བློ་ད་ག་རང་ཡོད། ག་དུས་བཏང་ནས་བསམ་བློ་ཉལ་ལམ་སྒོ་གསུམ་བཏང་པ་ཡིན་ནའི་བསམ་བློ་བཏང་ཡ་དེ་ལས་མེད། ད་སངས་རྒྱས་ཁོང་གདན་འདྲེན་ཞུ་ཐུབ་སོང་བསམ། དངོས་གནས་དྲང་གནས་འགྲིག་ཡ་འགྲིག་སོང་བ་ལ་ད། ལ། འཛམ་བུ་གླིང་ནང་ལོགས་ལ་སྐད་གྲགས་ཆགས་སོང་བ་ལ་ད། ནས་ནས་བོད་ལ་བསྡད་པ་ཡིན་ན་ག་པར་ཡོད་རེད། གོ་རྒྱུ་ཚོར་རྒྱུ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་ཤིག་ད་སེམས་ཐག་རེད། ཟླ་བ་གྲགས་པ་ལགས་ནི་འཕན་པོར་སྐུ་འཁྲུངས་ཤིང་དགུང་ལོ་11ལ་སོན་པའི་སྐབས། སེར་སྨད་གྲྭ་ཚང་དུ་ཆོས་ཞུགས་ཀྱིས་སློབ་གཉེར་མཛད་ཅིང་ཁོང་དགུང་ལོ་26སྐབས། བོད་ནང་དུས་འགྱུར་བྱུང་ཞིང་ཕྱི་ལོ་1959ཟླ་བ་3 པའི་ཚེས་20ཉིན་རྒྱ་མིས་ནོར་བུ་གླིང་གར་དམག་རྒྱག་འགོ་ཚུགས་པའི་རྗེས་ལ། སྐུ་སྲུང་དམག་མིས་རྒྱ་དམག་དང་འཐབ་རྒོལ་བྱ་ཐབས་བྲལ་ཞིང་། ཉེན་གཡོལ་དུ་འགྲོ་དགོས་བྱུང་བར་བརྟེན་ཟླ་བ་གྲགས་པ་ལགས་ཀྱང་ནོར་བུ་གླིང་ག་ནས་སེ་ར་དང་འཕན་པོ། དེ་བཞིན་དགའ་ལྡན་དང་བསམ་ཡས་བཅས་ཀྱི་བརྒྱུད་དེ་རིམ་པས་རྩེད་ཐང་གི་རྗེས་སུ། རྒྱ་གར་མོན་རྟ་དབང་དང་འབུམ་སྡེ་ལ། དེ་ནས་མོན་ས་མ་རི་དང་ཅམ་པར་ལམ་བཟོ་གནང་བ་དང་། དེ་ནས་ཨོ་རི་ས་བོད་མིའི་གཞིས་ཆགས་ནང་གཞིས་སྤོས་ཀྱི་སྐབས་དེར་རྒྱ་གར་ནང་བོད་མིའི་དང་བླངས་དམག་མི་གསར་བསྡུ་ཐོག་མར་གནང་སྐབས། ཁོང་འཛུལ་ཞུགས་ཀྱིས་ལོ་8ཀྱི་རིང་དང་བླངས་དམག་གི་ནང་ཞུགས་པའི་རྗེས། སྐུ་གཟུགས་བདེ་མིན་རྐྱེན་པས་དགོངས་འཁྲོལ་ཐོབ་སྟེ་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་གཞིས་སྤོས་གནང་བའི་རྗེས་སུ་ཁོང་ལ་བཟའ་ཟླ་དང་བུ་ཕྲུག་དྲུག་བྱུང་སྟེ། ད་ཆ་ཁོང་དགུང་ལོ་89ལ་ཕེབས་ཡོད་པ་རེད་འདུག་རྒྱ་ རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།